ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་ཀྱི་གནས་ཚུལ་དེ་ག་རུ་ཐོག་ཤེས་ཟེར་ཏེ། ད་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་ཚུལ་ཐོན་བསྡད་པ་དེ་ཁྱེད་རང་ཟེར་ཙམ་པ་གནད་དོན་གཉིས་དང་འབྲེལ་བའི་ཐོག་ནས། རང་གི་དམག་འཁྲུག་དང་འབྲེལ་བ་ཟེར་གི་རེད་པ། དེ་འདྲ་རེད་དེ་ཤ་དེ་ཡིན་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་5་པའི་གི་ཚེས་པ་1་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ད་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་ཐོན་བསྡད་པ་དེ་གནད་དོན་གཉིས་འདྲ་གཅིག་གཅིག་དེ། ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་རེད་བསྡད་པ་ཟེར་དེ་དེ་འདྲ་ཅིག་རེད། གཅིག་དེ་ཡིན་ན་ད་ཨི་རན་གྱི་དམག་དཔུང་གི་ངོས་ནས་ད་ལྟ་གི་འཛམ་གླིང་གི་ཆུ་ལམ་ཁག་ཅན་ཧོར་མུ་ཛི་དང་འབྲེལ་བའི་གི་དམིགས་བསལ་གྱི་བསྒྲགས་གཏམ་ཅིག་སྤེལ་ཡོད་པ། དེ་གཉིས་པ་དེ་འདྲ་ཡིན་ན། ད་འདི་གི་དམག་འཁྲུག་དང་འབྲེལ་བའི་དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་ཡོངས་གྲགས་ཐོག་ནས། དེ་ནས་དམག་འཁྲུག་དེ་མཇུག་སྒྲིལ་ཚར་ཚུལ། དེ་ནས་ཁོ་ལ་ཨ་མི་རི་ཀ་གྲོས་ཚོགས་ངོས་ནས་ཀྱིས་ད་ཤ་ཐུ་བཀའ་འཁྲོལ་དེ་འདྲ་གང་ཡང་མི་དགོས་ཟེར་ཡ་ཅིག་རེད། དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་དང་པོ་དེ་འདྲ་ཡིན་ན། ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་གི་གནས་ཚུལ་སྤེལ་བ་ལྟ་བ་ཡིན་ན་ད་དེ་སྔོན་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ལམ་ཁག་ཅན་ཧོར་མུ་ཛི་ལོ་ཡ་འདི་དང་འབྲེལ་བའི་གི་ཁྲིམས་སྒྲིག་འཛུགས་གསར་པ་ཅིག་བཟོ་གི་ཡོད་པའི། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཡོངས་གྲགས་ཀྱི་གཏན་འབེབས་བྱས་ཟིན་ནས། ད་གང་མགྱོགས་ཨ་ནི་ཀྱིས་ཁོ་རང་ཚོ་གི་ཁྲིམས་སྒྲིག་དེ་ཚོ་འཛམ་གླིང་གི་ཆུ་ལམ་ཁག་ཅན་ཧོར་མུ་ཛི་དང་འབྲེལ་བའི་གི། དེ་ནས་ཆེ་ས་གུ་རུ་གུ་ཅིག་ལག་བསྟར་དངོས་སུ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པའི་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་འཛམ་གླིང་གི་ཆུ་ལམ་ཁག་ཅན་ཧོར་མུ་ཛི་ལོ་ཡ་འདི་ཡོངས་གྲགས་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས། ད་སྟངས་འཛིན་བྱེད་རྒྱུ་ལ་ཨ་ནི་ཀྱིས་ཁོ་རང་ཚོ་གི་ཤུགས་རྒྱག་བསྡད་པའི་གི་དམིགས་ཡུལ་གྱི་གཞི་བཟུང་གི་ཐོག་ནས་དེ་འདྲ་བྱས་པའི་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཁོ་རང་ཚོ་གི་གསར་དུ་ཁྲིམས་བཟོས་པ་དེའི་གཙོ་བོ་ཆེ་རིང་ཟེར་ཙམ་པ་འཛམ་གླིང་གི་ཆུ་ལམ་ཁག་ཅན་ཧོར་མུ་ཛི་ལོ་ཡ་འདི་གི་ད་ཆུ་སྐྱོ་པོ་ཙམ་མ་ཡིན་པ། དེ་ནས་ཕར་བརྩིས་པ་ཡིན་ན་ད་ལྟ་Arabian Gulf་ལོ་ཡ། ཨ་རབ་མཚོ་ཁུག་ལོ་ཡ་ད་དེ་ཚོ་གི་ཕར་ཕྱོགས་ནས། ཨ་རབ་མཚོ་ལོ་ཡ་ཅིག་རེད་པ། ད་དེ་ཚོ་གི་ཆུ་གི་ཐོག་ལ་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་དེ་ཕར་རྒྱ་སྐྱེད་གཏོང་ནས། དེ་ནས་དེ་ཚོ་ཡོངས་རྫོགས་སྟངས་འཛིན་བྱེད་རྒྱུ་གི། ད་གང་ལྟར་དེ་འདྲ་གི་ཆེ་ས་གུ་རུ་གུ་ཅིག་ཡོངས་རྫོགས་གི་གསལ་བསྒྲགས་གཏོང་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཀྱི་རྒྱང་ཐག་རིང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཆུ་གི་ཐོག་ལ་སྟངས་འཛིན་བྱེད་བསྡད་པ་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་སྤྱི་ལེ་2000་ཐམ་པ་གི་རྒྱང་ཐག་རིང་ཚད་ཀྱི་ད་ཨི་རན་གྱི་ཕར་ཆེ་ས་གུ་རུ་གུ་མཚོ་མཐའ་ནས་བརྩིས་པའི་གི། དེ་ནས་རྒྱང་ཐག་རིང་པོ་འདི་ཚད་ཀྱི་བར་དུ་ལ་ཨི་རན་དམག་དཔུང་གི་དེ་ནས་ཆུ་གི་ཐོག་ལ་ཕར་ཚུར་ད་འགྲོ་སྐྱོད་བྱེད་མཁན་གྱི་འཛམ་གླིང་གི་ཚོང་གི་གྲུ་གཟིངས་འདི་ཚོ་ཨ་ནི་བཀག་སྡོམ་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་ཆེ་ས་གུ་རུ་གུ་ཅིག་ཆུ་ལམ་འདི་དང་འབྲེལ་བའི་ཐོག་ནས། ད་རེས་ཁོ་རང་ཚོ་གི་ཁྲིམས་གསར་པ་བཟོས་ནས་བཀག་སྡོམ་བྱེད་ཀྱི་དེ་འདྲ་ཡིན་ན་སྤྱི་ལེ་2000་ཟེར་དུས་ཧ་ཅང་ཧ་ཅང་གི་ཐག་རིང་པོ། ད་དེ་འདྲ་ཅིག་རེད་ཡོང་དུས་དེའི་གི་ཨ་ནི་ཅིག་ད་རེས་གི་བཀག་སྡོམ་བྱེད་ཀྱི་དེ་ཁོ་རང་ཚོ་གི་ད་ལྟ་བཀག་སྡོམ་བྱེད་བཞིན་པའི་གི་ཧོར་མུ་ཛི་ལོ་ཡ་ཆུ་ལམ་འདི་ཙམ་མ་ཟད་པའི་གི་ཨ་རབ་ལོ་ཡ་འདི་ཚོ་གི་ད་ཕར་ཚོང་འདི་ཚོ་གི་རྦད་ཕར་ཆད་བཤད་གཏོང་ནས་ཁོ་རང་ཚོ་གི། དེ་ཡིན་ཙམ་པ་ད་དེ་གི་ཆེད་དོན་ཐོག་རེད་ཟེར་ན་ཨ་ནི་ཨི་རན་གྱི་མཚོ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་དེ་རྒྱ་སྐྱེད་བྱེད་ཅིག་གཏོང་དགོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཁོ་རང་ཚོ་གི་འདི་འདྲ་གཏོང་རྒྱུ་དེ་གཙོ་བོ་ཅི་ཡིན་ཟེར་དུས་ཙམ་པ་ད་ཆུ་དེ་ཚོ་ཡིན་ན། ད་ཨི་རན་གྱི་ཆེ་ས་གུ་རུ་གུ་ཅིག་བདེ་འཇགས་ཀྱི་འབྱུང་ཁུངས། ད་ཨ་ནི་ཅིག་ཡར་རྒྱས་སྔོན་ཐོན་གྱི་འབྱུང་ཁུངས། དེ་ནས་གཟི་བརྗིད་ཀྱི་འབྱུང་ཁུངས། དེ་བཞིན་ཁོ་རང་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་ཡིན་ཚུལ། གང་ལྟར་དེ་འདྲ་ཅིག་བཤད་བཞག་དེ་ཡིན་དུས་ཙམ་པ་དེ་འདྲ་གི་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་གི་ད་ཆུ་གི་ཐོག་ལ་སྟངས་འཛིན་སྔར་ལས་ཀྱང་ལྷག་ཚད་ཀྱི་རྒྱ་སྐྱེད་ཆེན་པོ་གཏོང་རྒྱུ་འདི་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་དེ་ནི་ཨ་མི་རི་ཀ་གི་ད་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི། སྔར་བཞིན་གྱི་ཅིག་བཀག་སྡོམ་མེད་པ། ཨི་རན་གྱི་སྟངས་འཛིན་མེད་པ། རང་དབང་གི་ཐོག་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་ཤར་བསྐྱོད་བྱེད་ཐུབ་རྒྱུར་བཤད་ནི་རེད། ད་དེ་ཡོང་རྒྱུ་མེད་པ་དེ་ལས་ལྡོག་སྟེ། ཨི་རན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་མཚོ་ཐོག་དེ་ལ་ཡིན་ན་རྒྱ་སྐྱེད་ཇེ་ཆེ་གཏོང་བ་དང་། ཨ་ནི་ཁྲིམས་གསར་པ་དེ་ཚོ་ལ་ལྟ་བ་ཡིན་ན་ད། ཕ་ནང་ལ་སྟངས་འཛིན་བྱེད་རྒྱུ་དེ་ག་ལེར་རིམ་གྱིས་ཁོ་རང་ཚོ་ཁྲིམས་མཐུན་ཆགས་རྒྱུ་དེ། རང་བཞིན་ཁོ་རང་ཚོ་ལ་བདག་པའི་གི་གནད་དོན་འདྲ་ཅིག་ཆགས་སྲིད་པའི་གི་གང་ལྟར་དེ་འདྲ་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་གཞན་པ་གནད་དོན་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གྲོས་ཚོགས་དང་ད་ཨ་རི་གི་སྲིད་འཛིན། ཡང་ན་ཨ་མི་རི་ཀ་གི་ད་ལྟ་གི་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གཉིས་བར་ལ་ད་གནད་དོན་ཆེན་པོ་རང་བཞིན་འགྲོ་བཞིན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་གི་དེ་ནས་ཁོ་རང་ཚོ་གི་ད་སྲིད་འཛིན་ལ་དམག་འཁྲུག་དང་འབྲེལ་བའི་གི་དབང་ཚད་ཟེར་ཡ་གི་དེ་དང་འབྲེལ་བའི་རྩོད་གཞི་ཆེན་པོ་འདྲ་ཞིག་ཆགས་བསྡད་པ། ད་དེ་ད་གིན་ངས་བརྙན་ཐུང་ནང་ལོགས་ཀྱི་བཟོས་དེ་ལ་ལན་རྒྱག་མཁན་གཙོ་བོ་འདྲ་དེ་ན་ཕི་ཊར་ཧེ་སེ་ཐི་ཟེར་དེ། གཙོ་བོ་དེ་ཁོ་རང་འདྲི་རྩད་ཀྱི་ཐོག་ནས་དེ་ནས་ཨ་མི་རི་ཀ་གྲོས་ཚོགས་འཐུས་མི་དེ་ཚོ་གི་ཕར་ཚུར་འདྲི་རྩད་བྱས་ཡོང་དུས། ད་དེ་དང་འབྲེལ་བའི་རྩོད་གཞི་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་སྐོར་སོར་ཁོ་རང་གི་ལན་རྒྱག་ཡོད་པ་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕུ་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གི་ཨ་ནི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གི་བསྒྲགས་གཏམ་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཉི་མ་60། ཁོ་རང་ཚོ་གི་ཅི་ཟེར་གི་རེད། ཁོ་ཚོ་དབང་ཚད་ཀྱི་ཐོག་ནས་བཤད་ན་ཉི་མ་60་གི་ནང་ཁུལ་ལ་དེ་ནས་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུ་དེ་འདྲའི་ངེས་པར་དུ་སྙན་ཐོ་དེ་འདྲའི་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་བཏོན་དགོས་རྒྱུ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ནི་ཉི་མ་60་ནང་ལ་གྱི་དམག་འཁྲུག་མཇུག་སྒྲིལ་དགོས་རྒྱུ། སྒྲིལ་མ་ཐུབ་པ་ཡིན་ན་རྒྱ་སྐྱེད་ཇེ་ཆེ་གཏོང་དགོས་ན་དེ་ནི་ཨ་མི་རི་ཀ་གྲོས་ཚོགས་ཀྱི་ཅི་ཟེར་གི་རེད། ཁོ་ཅིག་ཆོག་མཆན་བཀའ་འཁྲོལ་ཡོད་དགོས་རྒྱུ། དེ་འདྲ་གི་གནས་ཚུལ་ད་ཡོད་བསྡད་པའི་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཡིན་ས་རེད། ད་དེ་འདྲ་ཡིན་ན་ཅི་ཟེར་གི་རེད། ཁོ་ཅིག་1973་ལས་དུས་ཨ་མི་རི་ཀ་གི་སྲིད་འཛིན་རི་ཅར་ནིག་སོན་ལོ་ཡང་འདི་ལྐོག་གསོད་ཡིན་པ་ཤེས་བསྡད་གི་མི་འདུག་ད་དེ་ལྐོག་གསོད་ལས་ཨ་ནི་ཨ་རི་གི་གྲོས་ཚོགས་ཀྱིས་ད་ཅི་ཟེར་གི་རེད། ཅིག་མང་མོས་ཀྱི་ཐག་གཅོད་གཏན་འབེབས་བྱས་པ་དེ་འདྲ་གི་གནས་ཚུལ། དེ་ཡིན་ཙམ་པ་ད་དེ་ནས་ནི་མ་ལ་ཨ་ནི་ལག་བསྟར་བྱས་ནས་སླེབས་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཤེས་བསྡད་པ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ད་ཨི་རན་གྱི་ཐོག་ལ་དམག་བརྒྱབ་ནས་ནི་ད་ཉི་མ་60་ཐམ་པ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨ་མི་རི་ཀ་གྲོས་ཚོགས་ཀྱི་ཨ་རི་གི་སྲིད་གཞུང་ད་ལྟ་བཀའ་བརྒྱུད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕུ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ཅི་བཤད་འདུག་ཟེར་ཙམ་པ། དེ་ནས་ཁོ་ལ་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་གི་བཀའ་འཁྲོལ་ཟེར་རྒྱུ་དེ་འདྲ་གང་ཡང་ཅིག་མི་དགོས། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། དེའི་ཕྱི་ཟླ་4་པའི་གི་ཚེས་པ་7་ནས་བཟུང་། དེ་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་མཚམས་འཇོག་ཡོངས་སུ་ཟིན་པ། དེ་འདྲ་ཅིག་ཆགས་ཚར་རེད། དེ་ཡིན་ཙམ་པ་དམག་འཁྲུག་དེ་རང་བཞིན་གྱིས་མཇུག་སྒྲིལ་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། ད་དམག་འཁྲུག་ཟེར་དུས་ཙམ་པ་ད་དྲག་རྒོལ་གྱི་ཐོག་ནས་བཤད་བསྡད་པ་ཡིན་མ་རེད། དེ་ཡིན་ཙམ་པ་དྲག་རྒོལ་བྱེད་རྒྱུ་དེ་ཡོངས་སུ་མཚམས་བཞག་ཟིན་པ་རེད་ཟེར། དེ་ད་དངོས་ཡོད་གནས་སྟངས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཅི་རེད་ཟེར་ན་ཁོང་ཚོ་དམག་འཁྲུག་དངོས་སུ་རྒྱག་ན་ཕར་ཚུར་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཉི་མ་30་གྲངས་ཅིག་སོང་བའི་དེ་འདྲ་གི་གནས་ཚུལ་རེད། དེ་རྗེས་ལ་ད་མེ་འཕེན་མཚམས་འཇོག་བྱས་ནས་ད་ལྟ་ཡིན་ན་མེ་འཕེན་མཚམས་འཇོག་གི་གནས་སྟངས་འོག་ལ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་པ། ཡིན་པ་ཡིན་ནའི་ད་གནད་དོན་མང་པོ་ཅིག་དེ་བལྟས་པ་ཡིན་ན་ཨ་ནི་ཅིག་བསྐྱར་དུ་ཅི་ཟེར་གི་རེད། དྲག་རྒོལ་བྱ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་དེ་ཨ་ནི་ཅིག་དམག་འཁྲུག་དེ་ཅི་ཟེར་གི་རེད། ཅིག་མཇུག་སྒྲིལ་ཟིན་པ། དེ་ནས་ད་ལྟ་ཨ་ནི་ཅིག་དེ་འདྲ་གི་གནད་དོན་གང་ཡང་མེད་དུས། དེ་ལ་རྒྱུ་མཚན་དེ་ནི་ཨ་ནི་ཅིག་ཨ་རི་གི་གྲོས་ཚོགས་ཀྱིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཆོག་མཆན་སྤྲད་རྒྱུ་དེ་དེ་འདྲ་ཁོ་གང་ཡང་ཅིག་མི་དགོས། དེ་སྔ་ཕན་ཆོད་ལ་ཡིན་ན་ཁོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྟངས་འཛིན་བྱས་ཡིན་ཟེར། དབང་ཆ་བེད་སྤྱོད་གཏོང་ཡིན་ཟེར། དེ་མ་འོངས་པ་ལ་ཡིན་ན་ད་རུང་འདི་འདྲ་གི་རིགས་བྱུང་བ་ཡིན་ན་ཁོ་རང་གི་དེ་བཞིན་གྱི་ཨ་ནི་ཅིག་དབང་ཚད་བེད་སྤྱོད་གཏོང་ནས་འགྲོ་རྒྱུ་ཡིན། དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་ངོས་ནས་ཅིག་བཀའ་འཁྲོལ་དེ་འདྲ་གང་ཡང་མི་དགོས་ཟེར། རྒྱུ་མཚན་དེ་ཁོ་རང་ད་ཨ་མི་རི་ཀ་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཁོ་རང་དམིགས་བསལ་གྱི་ཅི་ཟེར་གོ་ཅིག་དམག་འཁྲུག་དང་དེ་འདྲ་འབྲེལ་བའི་ཐོག་ནས་གཙོ་བོ་དེ་བཀོད་འདོམས་བྱེད་མཁན་ཅིག་ཆགས་བསྡད་པ། Commander in Chief ལོ་ནས་དེ་འདྲ་རེད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་དབང་ཚད་ཀྱི་ཐོག་ནས་ཨ་ནི་ཁོ་རང་གི་ད་བེད་སྤྱོད་གཏོང་ནས་ཅིག་མ་འོངས་པ་ལ་ཡིན་ན་དེ་འདྲ་འགྲོ་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་བཞག་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཁོ་བཤད་རྒྱུ་དེ་ཨི་རན་གྱི་དམག་འཁྲུག་དེ་མཇུག་སྒྲིལ་ཚར་རེད་ཟེར་ནས། དེ་ཡིན་དུས་ཙམ་པ་དམག་འཁྲུག་རྒྱག་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བཀའ་འཁྲོལ་དེ་འདྲ་གང་ཡང་མི་དགོས་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་ལྟའི་དངོས་ཡོད་གནས་སྟངས་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད། དོན་དངོས་ཀྱི་ཐོག་ལ་ཁོང་ཚོ་བར་ལ་དྲག་རྒོལ་གང་ཡང་ཅིག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་འདྲའི་མཇུག་སྒྲིལ་ཟིན་པ་ཡིན་ན་ཀྱང་ད་ལྟ་ཡིན་ན་གནད་དོན་དེ་ཚོ་སེལ་ཐུབ་མེད་པ། ཁོ་རང་ཚོ་གི་དམག་རྒྱག་པའི་གི་དམིགས་ཡུལ་དེ་ཚོ་འགྲོ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེའི་ད་ལྟ་ད་ཌོ་ནལ་ཊམ་ཕུ་དང་པི་ཊར་ཧེ་སེ་དེ་ཚོ་བཤད་པ་གི་དེ་ཨ་ནི་ཅིག་ཨ་མི་རི་ཀ་གྲོས་ཚོགས་འཐུས་མི་ཕལ་ཆེ་བ་གི་ཟེར་ན་མི་འདུག་ད་མང་པོ་ཅིག་གིས་ཁས་ལེན་བྱེད་ཀྱི་མེད་པ། དེ་ཨ་མི་རི་ཀ་གི་དབང་ཚད་ཀྱི་ཁྲིམས་སྒྲིག་གཞི་འདི་ལ་ངེས་པར་དུ་འགྲོ་དགོས་ཚུལ་གང་ལྟར་དེ་འདྲ་གི་ད་རྩོད་གླེང་ཆེན་པོ་ཆགས་བསྡད་པ་རེད། དེ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།